ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བསྐྱར་དེ་བརྙན་ཐུང་དེའི་བརྒྱུད་ནས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་དེ་ཁ་སང་ད་ཉི་མ་ད་ཉིན་ཞག་ཟེར་དགོས་ར་ཁ་སང་ཟེར་དགོས་ར་ཁ་ཉིན་ཀ་ཟེར་དགོས་ར་གང་ལྟར་དེ་ཁ་སང་རེད་ཕལ་ཆེར། ཁ་སང་ཁ་ཉིན་འདུག་པ་ཅིག་ལ་ཡ་ད། ང་ཚོ་ནིའུ་ཡོག་ནང་ལ་ཡ་ད་གང་ལྟར་མི་མང་པོ་ཅིག་ཟེར་དགོས་རེད་པ་ད། ཨ་ནི་ནམ་རྒྱུན་ཅིག་དེབ་ལྗང་ཁུ་མ་སྤྲད་མཁན། སྤྱི་ཚོགས་ནང་ལ་མ་ཡོང་མཁན། ཅིག་དེ་འདྲས་ཀྱི་ད་ཅིག་ཨ་ནི་དོལ་རྒྱལ་དང་འབྲེལ་བ་ཡོད་བསྡད་མཁན། རང་བཙན་ཁ་ཁྱེར་བ་དེ་འདྲས་མང་པོ་ཅིག་གང་ལྟར་རུག་རུག་བྱས་བྱས་གང་ལྟར་ད། ཨ་ནི་ང་དེ་སྲིད་ཟུར་ལ་ཡ་ད་ཐུགས་རྗེ་ལེགས་འབུལ་གྱི་ཅིག་ཞུས་པ་རེད། ད་དངོས་གནས་བྱས་ན་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་དུས་ཚོད་ཅིག་མ་རེད། རེད་བ། ཨ་ནི་དགའ་དགའ་སྤྲོ་སྤྲོ་བྱེད་ཡས་དུས་ཚོད་མ་རེད། ད་ལྟའི་སྲིད་ཟུར་གྱི་ད་སྐད་ཆ་ཁ་ཐུག་བཤད་པ་ཡིན་ན། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་ད་ལོ་400་མ་ཟིན་ཅིག་གི་ལོ་རྒྱུས་ཡོད་བསྡད་པའི་གི་རྒྱལ་དབང་ལྔ་པ་ཆེན་པོ་ནས་མར་ད་བརྒྱུད་ནས་ཡོང་བསྡད་པའི་གི་དེ་འདྲས་ཀྱི་ད་སྡིངས་ཆ་གལ་ཆེན་པོ། དེ་འདྲས་ཀྱི་ད་གཞུང་བཙན་བྱོལ་གཞུང་བོད་མིའི་སྒྲིག་འཛུགས་གལ་ཆེན་པོ་སྡིངས་ཆ་དེ་འདྲས་ཅིག་འདི་བོད་བསྟན་པ་ཆབ་སྲིད་ཐོག་ལ་བཙུགས་བཞག་རྒྱུ་གི་དེ་འདྲས་ཀྱི་ད་ང་ཚོ་ལས་ཀ་བྱེད་ས་ཅིག་འདི་ད། བོད་མི་ཅིག་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་མིག་ལྟ་ས་ཅིག་ད་དེ་འདྲས་ཀྱི་ད་སྡིངས་ཆ་ཅིག་བསྐྲུན་བཞག་ཡོད་རེད། འདི་ལ་ད་གང་ལྟར་2011་ལ་ཡ་ཟམ་གདོང་རིན་པོ་ཆེ་ལ་ཡ་ཟམ་གདོང་རིན་པོ་ཆེ་ནས་མར་ད་དཔེ་ད་རྩིས་ལེན་པ་རེད། དེ་ནས་རྩིས་ལེན་པའི་སྐབས་ལ་དེ་དཔེ་བཅའ་ཁྲིམས་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ཡིན་ཁས་ལེན་ཞུ་ཅིག་ཁས་ལེན་དམ་བཅའ་རོ་འདྲ་བོ་བྱས་ཡོད་རེད། ད་དེ་དུས་དེ་འདྲ་ཅིག་བྱས་ནས་ནི་རྒྱལ་བ་རིན་པོ་ཆེ་གི་ཡིན་ན་ཡང་ད་ཞག་ཚ་མ་ཞུས་ན་དངོས་གནས་ཀྱི་ཐུགས་རེ་ཞུ་པོ་ཅིག་གནང་། ད་དངོས་གནས་ཡག་པོ་བྱུང་སོང་ཟེར། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་བྱུང་སོང་ཟེར་དེ་འདྲས་ཀྱི་བཀའ་གནང་ཡོད་རེད། དེ་འདྲས་ཀྱི་ད་བྱས་ཙང་གཅིག་གིས་མི་གཅིག་གིས་ད་ད་ཆ་2021་ལ་ཡ་ད་དངོས་གནས་པའི་ཆེས་ད་པའི་འོས་ཤོག་མང་ཤོས་ཐོབ་ས་གཅིག་གིས་མང་ཤོས་འོས་ཤོག་མང་ཤོས་ཀྱི་ཐོག་ནས་མང་ཤོས་མང་མོས་ཀྱི་ད་འོས་ཤོག་དངོས་གནས་མང་པོ་ཞེ་པོ་གཅིག་གིས་ད་འོས་ཤོག་མང་ཤོས་ཟེར་བ་རེད་བ། དེ་འདྲ་གཅིག་གི་ཐོག་ནས་བདམས་བཞག་པའི་གི་ད་སྲིད་སྐྱོང་གསར་བ་ལ་ད་མར་རྩིས་སྤྲད་པའི་སྐབས་ལ་རྩིས་སྤྲད་མེད་པ་བྱས་བྱས། རྩིས་སྤྲད་པའི་སྐབས་ལ་དངོས་ད་བོད་མིའི་སྒྲིག་འཛུགས་དང་ང་ཚོ་མ་ཟེར་ན་རྩབ་རེ་རྩབ་རེ་བཟོས་བྱས། གང་ལྟར་ད་པའི་ལྟ་ཁུངས་འདི་ཁུངས་མེད་པ་བཟོས། དམངས་གཙོ་གསོལ་རས་གནང་རྒྱུ་དེ་ཡང་རྩབ་རེ་རྩབ་རེ་བཟོས་བྱས། ད་གང་ལྟར་ག་གང་མེད་པ་བྱས་ནས་གང་ལྟར་བྲེལ་ལ་བྱས་བྱས་གང་ལྟར་ཕྱིན་པ་རེད། རེད་བ། ད་ད་ཆ་མར་ཐོན་བྱས་ཁོ་རང་རྐུབ་བཀྱག་སྒང་ལ་བསྡད་པའི་སྐབས་ལ། ཞེ་པོ་བྱས་ཡིན་ཟེར་བ་རེད། མི་མང་ལ་གཅིག་མ་བཤད་གཅིག་མ་བཤད་ཟེར་ནས་ཁོ་རང་གིས་བཙུགས་བཞག་པའི་ཚོགས་ཆུང་འདི་གི་དེ་བྱ་དུར་བཟང་པོ་རེད་བ། ད་བྱ་དུར་བཟང་པོ་དང་བཀའ་ཟུར་ཚེ་རིང་ཕུན་ཚོགས། པད་མ་ཆོས་འབྱོར། ཁོང་ཚོ་གསུམ་གྱིས་ད་གང་ལྟར་མི་འགྲོ་མ་རག་པ་རེད། རེད་བ། ཁྲིམས་ཞིབ་པ་བྱེད་མཁན་མི་ཁྱོན་ནས་མི་འགྲོ་མ་རག་པ་རེད། འདི་ད་དོན་དག་ཡིན་ངེས་རྡོག་རྡོག་འདིར་འདི་ཁྱོན་ནས་ཤེས་ཀྱི་མི་འདུག་བ། མི་འགྲོ་རག་ཡོད་མ་ད་ད་ལྟ་ཁོས་ག་རེ་བཤད་གོ་འདི་སྐད་ཆ་འདི་ཨ་ལ་དང་པོ་འདི་བཏང་ཤག་གིན་ཡོད་རེད་བ། འདི་གསན་རོགས་གནང་། ཞུས་པ་ཡིན་ཏེ། ཁྱེད་རང་ལ་དགོས་ན་ཡ་ཟེར་མཁན་བཟོ་འདྲ་བ་ཞིག་གང་ལས་མང་ང་བཤད་སོང་། རི་བོང་གནམ་བསྟན་གྱི་སྡུག་བསྔལ་ཁུངས་བྱས། རེད་བ། དགོངས་ཚུལ་འདྲ་མིན་འདྲ་ཚོ་གསུང་མཁན་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་མང་ཐག་ཆོད་བཤད་སོང་། དམངས་གཙོའི་རང་དབང་རེད། མང་གཙོ་འགྲོ་སྟངས་ལུགས་ལུགས་རེད་ཞེས་མང་ཐག་ཆོད་བཤད་སོང་། བཤད་པ་ལ་བརྟེན་ནས་ད་ག་རེ་ཆགས་པ་རེད། ད་འདི་ཆགས་ལ། ཧི་མ་ཅལ་ནང་ལ་གསར་འགྱུར་ལ་ཐོན་ཡ་འགོ་བཙུགས་ཚར་བ་རེད། རྒྱ་གར་གྱི་ཚགས་པར་ལ་ཐོན་ཡ་འགོ་བཙུགས་ཚར་བ་རེད། འདུག་བ། དེ་འདྲའི་འདྲའི་སྐོར་ཐོན་གྱི་འདུག་བ། ད་དང་པོ་འདི་ཅིག་བྱས་རེད་བ། འདི་ཅིག་གསན་དང་། ཤེས་པའི་ཡིན་ན་རེད་བ། ཏིས་མ་བསྟན་གྱི་བཟོ་འདྲ། ཨ་ཟེར་དེ་ལ། ང་ཚོའི་བསམ་པ་ལ་ད། ད་ལྟ་སྤྱི་འཐུས་45་མི། སྤྱི་འཐུས་45་མི་མང་གིས་འདེམས་གྲུབ་པ་རེད། ཁོང་རྣམ་པ་ཚང་མ་འཛོམས་གནང་། ཕར་ཚུར་གུས་ཞབས་གནང་། ཕར་ཚུར་གུས་ཞབས་གནང་། རེད་བ། ཨ་ནི་ཐེངས་གཅིག་ག་རེ་ཐག་ཆོད་པ་ཡིན་ནའི་ཡང་། མུ་མཐུད། གསན་སོང་བ་ད། ངས་ཞུ་དགོས་ཡ་རྒྱུ་མཚན་འདི། གཅིག་གཉིས་མ་ཤེས་པ་ཡིན་ན་རེད་བ། ཏིས་མ་བསྟན་གྱི་བཟོ་འདྲ་ཞིག་གང་ཟེར། ཉེ་ཆར་ཨ་རིའི་གཞུང་དེ་ཡིན་པ་ཡིན་ནའི་ཡང་ད་རྡ་རམ་ས་ལ་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཕྱག་བྲིས་ཤིག་ཕེབས་སོང་བ། ཕེབས་ཡོང་དུས་སྒང་ལ་ཡང་ད་རེས་ཡང་ང་ཚོ་བཀའ་བློན་བཀའ་ཟུར་རྣམ་པ་ཚང་མ་འཛོམས་པའི་ཐོག་ལ་མ་གཅིག་གིས་ཚིག་གཅིག་རེད་བ། རེད་བ། དུས་ཞུ། བཀའ་ཤག་ཡོད་རེད་བ། བཀའ་ཟུར་རྣམ་པ། འདི་ལོ་རྒྱུས་ནང་འཁོད་ཡ་རང་ཡིན་ད། ང་ཚོའི་གི་སྐབས་དང་དུས་ལ་མི་མང་རེད། གསར་འགོད་པ་ཚང་མ་ལ་འབོད་སྐུལ་ཞུས་པ་ཡིན། གསན་འཇོག་གནང་མ་སོང་། སྤྱི་འཐུས་རྒྱུན་ལས་ཚོ་ལ་ཡིན་པ་ཡིན་ནའི་ཡང་། སྤྱི་ཟླ་5་པའི་གི་གྲོས་ཚོགས་འཕར་མ་དེ་ཚོགས་རོགས་གནང་། དེ་ཚོགས་པ་ཡིན་ན་དམ་བཅའ་ཕུལ་ཡ་ལམ་ལུགས་ཅིག་ཡོང་གི་རེད། དེ་ཡོང་བ་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཐུབ་ཀྱི་རེད། གྲོས་ཚོགས་གསར་པ་སླེབས་ཐུབ་ཀྱི་རེད། ཚོགས་གཙོ་ཚོགས་གཞོན་ཡོད་པ་སླེབས་ཐུབ་ཀྱི་རེད། སླེབས་ཚར་བའི་གཞུག་གུ་ལ་ཡང་སྲིད་སྐྱོང་གི་བཀའ་བློན་འོས་མི་བཏོན་པ་ཡིན་པ་ཡིན་ནའི། ཨོ་དེ་གི་ངས་དེ་རིང་མ་ཅིག་ད་ཧྲོབ་ཧྲོབ་ཞིག་མ་བཏང་བཏང་འདོད་བྱུང་། ཚང་མ་བཏང་ན་ཡང་རིང་དྲགས་ཀྱི་རེད་བ། ད་ག་དེ་ངས་གོང་དུ་ཞུ་ཡ་དེ་རེད། ད་གྲོས་ཚོགས་ཚོགས་རོགས་བྱེད། ངས་ལབ་ཡིན་ཅིག་ལབ་ཡིན་མང་པོ་བཤད་དགོས་རེད་བ། ད་མི་མང་ལ་ངས་དཔེ་ད་མ་བཤད། གསར་འགོད་པ་ལ་མ་བཤད་ཞེས་ད། ད་མཐའ་མ་དེ་ག་རེ་ཆགས་སོང་། ད་ གཏོར་བཤིག་བཏང་སོང་ཨ་ཟེར། ད་མི་མང་ལ་ཕར་མཛུབ་གུ་བཙུགས་ཡོང་གི་ཚུར་མཛུབ་གུ་བཙུགས་ཡོང་གི་འདུག་བ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གཏོར་བཤིག་བཏང་མཁན་གཙོ་བོ་དེ་སོ་སོ་རེད་བ། ད་ཅི་ངས་ད་རྟག་པར་ཞུ་བསྡད་དེ། གལ་པོ་ཆེ་ལ་ནན་ཏན་བྱས་ནས་ལོ་རྒྱུས་ནང་ལ་འཁོད་ཡ་ཆེད་དུ་ངས་ཁོ་རང་གི་ལོ་རྒྱུས་ནང་ལ་འཁོད་ཡ་ཆེད་དུ་བཤད་དགོས་རེད་བ། ངས་ལོ་རྒྱུས་ནང་ལ་འཁོད་ཡ་ཆེད་དུ་དེ་ལན་དེ་ལ་ག་རེ་རྒྱག་གི་ཡོད་ཟེར་ན། ཁོ་རང་གི་ཁྲིམས་ཞིབ་པ་ད་ཁྲིམས་ཁང་ལ་ཡ་ད་འདི་ལ་ཨིན་ཇི་སྐད་ལ་མ་ད་contempt of court། ཁྲིམས་ཁང་ལ་བའི་ཁྲིམས་ཞིབ་ཁང་ལ་བའི་ད་བའི་ཁོ་རང་གི་ཁ་མཆུ་ཨང་20པ་བྱས་མང་པོ་ཅིག་གི་མགོ་ན་ནས་ད་ག་ད་བའི་སྙིང་ནད་ཡོད་པའི་འདི་གི་ཀུན་སློང་ངན་པའི་ཐོག་ནས་པད་མ་འབྱུང་གནས་དང་ཁོང་ཚོ་ཁ་རུབ་ནས་ཁྲིམས་ཞིབ་པ་དེ་ཚོ་མར་ཕུད། ཕུད་ནས་གང་ལྟར་པད་མ་འབྱུང་གནས་དང་ད་ལྟ་དེའི་བཀའ་ཟུར་ཆོས་སྐྱོང་དབང་ཕྱུག་ཟེར་གཅིག་བྱས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་གསུམ་ཡར་ཁྲིམས་ཞིབ་པ་ལ་ཡར་བསྐོ་ཡ་བྱས། འཆར་གཞི་དེ་རེད་བ། ད་དེ་མ་བྱུང་བ་རེད་བ། ཟམ་གདོང་རིན་པོ་ཆེ་གིས་དེ་ལ་ཡ་ད་ནོར་འཁྲུལ་ཅིག་བཏོན་ཡོང་དུས་ག་ལ། ཨ་ནི་རྦད་ཁོ་རང་ཚོ་རྦད་ད། མར་ཉི་མ་ནང་ལ་བཞག་པ་ནང་བཞིན་བཞུར་ནས་ཕྱིན་སོང་ཨ། དེ་གི་དེ་མར་དགོངས་པ་ཞུ་ཞུ་ཕྱིན་སོང་ཨ། ད་དེ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ད་ལྟ་ཁོ་རང་གི་ཚོགས་ཆུང་བཙུགས་རྒྱུ་མི་འདུག་གི་དེ་ཁོ་རང་གི་ད་མི་རེད་བ། བྱ་དུར་བཟང་པོ་དེ་གི་དེ་ཁོ་རང་ཚོ་གི་མི་ཡིན་ཙང་། ཁྱོད་ནི་མི་འགྲོ་རག་གི་མི་འདུག་ཟེར་ནས་སྐད་ཤོར་རྗེས་ཐོན་ཕྱིན་པ་རེད་བ། ད་ག་འདྲས། ད་སྤྱི་འཐུས་ཚོགས་དགོས་རེད། གཅིག་བྱེད་དགོས་རེད། ཚོགས་གཙོ་ཚོགས་དགོས་རེད། གཅིག་བྱེད་ཀྱི་རག་གི་རེད་ཟེར་གཅིག་ད་ལྟ་བཤད་ཀྱི་འདུག་བ། དམ་བཅའ་ཕུལ་ས་རག་གི་རེད། ག་འདྲས་རག་གི་རེད། སུ་འགྲོ་གི་རེད། སུས་བྱེད་ཀྱི་རེད། བྱས་ཙང་ཀ་ཁྱོད་ནས་འདི་ལ་ཡ་ད་རྩ་བ་ཉིད་ནས་ལམ་ཁ་མེད་ཙང་། སྤྱི་འཐུས་རྒྱུན་ལས་དེ་གིས་དགོངས་པ་ཞུས་ཚར་རེད། གྲོས་ཚོགས་ཚུགས་ཐུབ་ཡ་གི་འདི་ཡོད་མ་རེད། རེད་བ། ཅོ་ཡེས་ཁོ་རང་མེད་པའི་གཅིག་པ་ར་གཅིག་ལ་རླུང་འཚུབ་འདི་འདྲ་གཅིག་གི་ནང་ལོགས་ལ། ད་སྲིད་སྐྱོང་གསར་པ་ཡར་ད་ཕེབས་ཡོང་དུས་ག་ལ། བོད་མི་སྒྲིག་འཛུགས་རྩིས་སྤྲད་ཡ་ཡོད་མེད་པ་བཟོས་ཚར་རེད། ཁོ་རང་གིས་གཏོར་བཤིག་བཏང་ཚར་རེད། དམངས་གཙོ་གསུམ་ཀ་བ་གཏོར་བཤིག་བཏང་ཚར་རེད། ཁྲིམས་ཞིབ་པ་མི་འགྲོ་རག་གི་ཡོད་མ་རེད། དེ་འདྲའི་མ་རག་པ་གཅིག་སྐབས་ལ། ད་ཁོ་རང་གིས། ད་འུ་ཐུག་ནས་ད་ཁོ་རང་འུ་ཐུག་རེད་བ་ད། ད་ལྟ་གཞི་ནས་བཤད་དགོས་ར། སྐད་ཆ་ད་ལྟ་གཞི་ནས་ཕྱི་ལོགས་ལ་སྐད་ཆ་ཁང་པའི་ཕྱི་ལོགས་ཐོན་ནས་སྐད་ཆ་བཤད་དགོས་རེད་བ། ཁང་པའི་ནང་ལ་ཅ་ལག་གཏོར་ཡོང་དུས་ཀ་བ་གཏོར་ཡོང་དུས་ཁང་པ་མར་རྡིབ་ཡོང་དུས་ག་ལ་ཁ་སྐྱེངས་བྱས་ཡོད་མ་རེད། ང་མེད་ཟེར་བསྡད་ལག་པ་འདི་སུ་བསྟན་ནས་བསྡད་རེད་བ། ད་གང་ལྟར་རེད་བ། ད་ད་ལྟ་མར་ཐོན་གྱི་སྐད་ཆ་ག་རེ་བྱེད་དགོས་རེད། ངས་ཚུར་ལ་ཡ་གཅིག་ལ་ཡ་གཉིས་ལབ་ཡིན་ཟེར་ལབ་རེད་བ། ཁོ་རང་གི་ཚོགས་ཆུང་བཙུགས་ནས་མི་འགྲོ་རག་མ་སོང་བ། ག་འདྲ་བཙུགས་ཀྱི་རེད། ཚོགས་ཆུང་བཙུགས་ནས་ག་རེ་བྱེད་ཀྱི་རེད། བསམ་བློ་ཡག་པོ་བཏང་དང་། ང་ཚོ་ད་སྐད་ཆ་འདི་གི་འདུག་མ་མི་ག་ཚོད་བཤད་འདུག་སྐད་ཆ་མགོ་རྔ་ཚུགས་མི་འདུག་བ། ད་རེས་སྲིད་ཟུར་སྐད་ཆ་འདི། བྱས་ཙང་ཀ་འུ་ཐུག་ནས་ད་མི་མང་བརྒྱ་ཆ་90ལྷག་ཅིག་དང་བཀའ་བློན་ཟུར་པ་རེད། འོ་ད་ཁྲིམས་ཞིབ་པ་ཟུར་པ་རེད། ད་གཞོན་ནུ་དབུ་རྒྱུན་ཟུར་པ་རེད། ལས་བྱེད་རྙིང་པ་རྒན་གྲས་ཟུར་པ་མང་པོ་ཅིག་གིས་ཆེས་ལོ་མང་ལས་ཀ་བྱས་ནས་པའི་ཉམས་མྱོང་བསགས་བསྡད་མཁན་མང་པོ་ཅིག་གིས་ད་རིང་སྲིད་ཟུར་དང་སྤྱི་འཐུས་རྒྱུན་ལས་དང་པད་མ་འབྱུང་གནས་ཁྱེད་རང་ཚོ་གི་ནོར་སོང་ད་བྱས་བྱས་གང་ལྟར་ཁྱེད་རང་ཚོ་ལ་དཔེ་ནོར་སོང་ཟེར་ནས་དཔེ་དེ་ནོར་འཁྲུལ་བཏོན་བྱས། ཨ་ནི་ཁྲིམས་ཞིབ་པ་རྣམ་པ་གསུམ་ཡར་གདན་འདྲེན་ཞུས་པ་རེད། འདི་ཧ་ལས་པའི་གི་ཁྲིམས་མཐུན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ནོར་འཁྲུལ་ཡོད་མ་རེད། སྤྱི་འཐུས་ནང་ལ་རྟག་པར་ཞུ་བསྡད་དེ་ཕུད་ཆོག་གི་ཡོད་མ་རེད། ད་ལྟ་ཨང་གསུམ་སོགས་པ་བཤད་བསྡད་ཀྱི་འདུག་བ། འོ་སྐད་ཆ་འདི་རེད་ད། ད་ལྟ་སྲིད་ཟུར་ག་རེ་ཟེར་གྱི་ཡོད་རེད། ངས་བཤད་ཡིན་ད། ད་ལྟོས་ད་ཚུར་གཏོར་སོང་། གཏོར་མཁན་ཁྱེད་ཚོ་རེད་ཟེར་གྱི་ཡོད་རེད་བ། མ་རེད་བ། གཏོར་མཁན་སོ་སོ་རེད་བ། སོ་སོའི་གི་བོད་མི་སྒྲིག་འཛུགས་དཔེ་པར་རྩིས་ལེན་པའི་སྐབས་ལ། རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་དཔེ་མི་མང་དང་དཔེ་ད་སྲུང་མ་དམར་ནག་གཉིས་ཚང་མ་གི་དཔང་དུ་བཙུགས་ནས་དཔེ་ཁས་ལེན་ག་ཚོད་ཞུས་པ་རེད། དེ་འདྲའི་ཅིག་སྐབས་ལ་ཡ་ད་མར་རྩིས་ལེན་རྩིས་སྤྲོད་ཞུས་ནས། ད་2021འགྲོ་བའི་སྐབས་ལ་ཡ་བྲེལ་བ་ཚུབ་ཚུབ་བྱས་ནས་ཕྱིན་སོང་ཨ། གཏོར་བཤིག་ཚད་མེད་བཏང་རྗེས་སྲིད་སྐྱོང་གསར་པ་ལ་ཡ་རྩིས་སྤྲད་ཡ་མེད་པ་བྱས་ནས་ཕྱིན་སོང་ཨ། ད་ད་ལྟ་སྐད་ཆ་ནིའུ་ཡོག་ལ་ཡོང་རྗེས་སྐད་ཆ་མི་མང་ལ་མི་མང་མགོ་སྐོར་བཏང་ཡ་སྐད་བཤད་ཀྱི་འདུག་བ། ཧ་ལམ་ཅིག་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་པའི་བཟོ་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཁྱེད་རང་མི་འགྲོ་རག་གི་མི་འདུག་ཟེར་ཡ་ཞུས་ཡོད་རེད་པས། ངས་ཁ་སང་བརྙན་ཐུང་བཟོས་ནས་ཞུས་ཡོད་དེ་ག་དེ། ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ལ་ཞུས་ཡོད་རེད་པས། ཁྱེད་རང་གིས་ད་བརྙན་ཐུང་མི་རག་གི་མི་འདུག་ཟེར་ཞུས་ཡོད་རེད་པས། ཞུས་ཡོད་མ་རེད་པ། ད་ལྟ་ཁྲིམས་ཞིབ་པ་བྱེད་མཁན་གྱི་མི་རག་གི་མེད་པ། རེད་པ། འོ་འདི་འདྲ་ཅིག་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་གང་ལྟར་མི་མང་ལ་མགོ་སྐོར་བཏང་ནས་མ་མི་བཞིན་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཁོ་རང་ད་ད་ལྟ་སྲིད་སྐྱོང་སྲིད་ཟུར་ཁོ་རང་ད་དཔེ་ཁྲིམས་ཞིབ་པ་མཁས་པ་ཡིན་གཅིག་འབུམ་རམས་པ་ཡིན་གཅིག་ཡིན་ཆེད་མཁས་པ་ཡིན་ལབ་མཁན་གཅིག་གིས་མཁས་པ་ཡིན་ལབ་མཁན་གཅིག་གིས་ད་གུ་ཤངས་བཏང་དགོས་རེད། གུ་ཤངས་བྱེད་དགོས་རེད། ནང་ལོགས་སྐད་ཆ་བཤད་དགོས་རེད། ཆེ་ས་རྒྱ་མི་མཉམ་དུ་སྐད་བཤད་དགོས་རེད་ཟེར། དཔེ་འདི་མ་རེད་བ། དཔེ་འདི་དཔེ་མཚུངས་ཀྱི་མི་འདུག་བ། དཔེ་དོན་མཚུངས་ཀྱི་མི་འདུག་བ། ཁྱེད་རང་འདི། ང་ཚོ་རྒྱ་མི་མཉམ་དུ་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་མཉམ་དུ་སྐད་ཆ་བཤད་ཡ་དེ་ང་རང་ཚོ་གི་ས་དེ་རྒྱ་མི་གི་བཙན་དབང་གི་འོག་ལ་ཡ་ཚུད་ཡོང་དུས་གང་ལ་བོད་ཀྱི་ནང་ལ་ཡ་བོད་མི་བོད་རྒྱ་ཆེ་མི་མང་དེ་བོད་ཀྱི་བོད་ནང་ལྷག་བསྡད་ཡོད་རེད། རིག་གཞུང་རྩ་མེད་བཏང་གི་ཡོད་རེད། མི་མང་འདི་གི་མནར་གཅོད་ནང་ལ་འོག་ལ་མྱང་གི་ཡོད་རེད། འདི་གི་པ་སྟབས་མྱུར་སྐྱོབ་ཀྱི་ཆེད་དུ་དབུ་མའི་ལམ་གྱི་ཐོག་ནས་ད་ག་ད་བྱས་ཀྱི་སྐད་བཤད་ཀྱི་ཡོད་རེད་བ། འདི་སྐད་བཤད་མཁན་ཟེར་གྱི་ཡོད་རེད་བ། ད་ལྟའི་གི་མི་རིགས་ཁྱེད་རང་ཚོ་གི་ཁྱེད་རང་གི་བཤད་བསྡད་ཡ་གི་ཅིག་གུ་ཤངས་བཏང་དགོས་རེད། ཁྲིམས་ཀྱི་གུ་ཤངས་བཏང་དགོས་རེད་ཟེར་ཏེ། མི་ཕར་ཕྱོགས་དེ་གི་ཨོ་རྒྱན་སྟོབས་རྒྱལ་གྱི་འགོ་ཁྲིད་པའི་གི་མདོ་དབུས་སྤྱི་འཐུས་10། ཕྱོགས་བཅུའི་སྤྱི་འཐུས་10ཁྱེད་རང་གི་རྒྱབ་ལོགས་ལངས་བསྡད་མཁན་མི་དེ་གི་དེ། ཁྲིམས་འགལ་ནང་ནས་ཁྲིམས་འགལ་བོད་མིའི་དམངས་གཙོ་གཏོར། བོད་མིའི་སྒྲིག་འཛུགས་དཔེ་སྦོ་ལུག་བཅུག་མཁན་དེ། ཁྱེད་རང་མཉམ་དུ་ལ་སྦོ་ལུག་བཅུག་མཁན་མི་དེ་གི་དེ་གི་ཁྲིམས་འགལ་རང་བྱས་ནས་ཡར་ཤོག་ད་ཁྲིམས་འགལ་བྱེད་མཁན་དེ་གི་དེ་ཡར་ཤོག་ཁྲིམས་མཐུན་མཉམ་དུ་སྐད་བཤད་ས་མཉམ་དུ་ལས་ཀ་བྱེད་ཟེར་གྱི་ཡོད་རེད་བ། འདི་བྱེད་ཐུབ་ཀྱི་རེད་པས། ཁྱེད་རང་ཁྲིམས་ཤེས་མཁན་མི་ཞིག་རེད་བ། ད་རེས་སྲིད་སྐྱོང་སྲིད་ཟུར་དེ། སྲིད་ཟུར་ཁྱེད་རང་ཁྲིམས་ཤེས་མཁན་དང་ཧར་ཝར་གྱི་ཁྲིམས་སྲོལ་སྲུང་མཁན་ཡིན་ན། རེད་བ། ཁྱེད་རང་གིས་ཧར་ཝར་གྱི་ཁྲིམས་ཐེ་བ་ཞིག་མར་སྐད་བཏང་ནས་སྐད་བཤད་དང་། འདི་ཆབ་སྲིད་སྐད་ཆ་མ་རེད་འདི། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་གི་དེ་འདྲའི་གི་ད། སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་གཞི་བཞག་ཅིག་ལས་ཀ་མ་བྱས་པ་ཁྲིམས་དང་འགལ་བསྡད་པ་འདི་དང་འགལ་བསྡད་མཁན་མི་གཅིག་ད་ཡར་ཤོག་སྐད་བཤད་ཟེར་བ་ད་གི་ས་འདི་རེད། ད་འདི་འགྲིག་གི་རེད་པས། ང་ལྐུགས་པ་ག་གེ་མ་ཤེས་མཁན་ཅིག་གིས་ཁྲིམས་མ་ཤེས་མཁན་ཅིག་གིས་ན་འདི་ངས་བཤད་ཐུབ་ཀྱི་འདུག་ཁས་ལེན་ས་མ་རེད་ངས་འདི། རེད་པ། བྱས་ཙང་ད་ལོ་རྒྱུས་ནང་ལ་འཁོད་བསྡད་ཡ་སྐད་ཆ་འདི། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་འདི་འདྲའི་གི་བོད་མིའི་སྒྲིག་འཛུགས་2011་ལ་རྩིས་དཔེ་ཡག་པོ་ཞིག་མར་གནང་བ་རེད། ད་མར་སྲིད་སྐྱོང་གསར་པ་ལ་ཡ་རྩིས་སྤྲད་པའི་སྐབས་ལ། ད་གཏོར་བཤིག་ཚད་མེད་བཏང་ཕྱིན་སོང་ཨ། ད། གཅིག་བྱས། གཉིས་པ་དེ་ལ། ད་ལྟའི་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་གལ་ཆེན་པོ་འདི། ལས་བྱེད་རབ་དང་རིམ་པ་མང་པོ་རྒན་གྲས་མང་པོ་ཅིག་ལ་ཡ་དོ་ཕོག་བཏང་ཡོད་རེད། རེད་བ། དངོས་གནས་ཅིག་ལས་ཀ་ཚུལ་བཞིན་བྱས་བསྡད་མཁན་དེ་ག་ཚོ་ལ་ཡ་དོ་ཕོག་བཏང་། ལས་ཀ་བྱེད་མ་བཅུག་སོ་སོ་གི་ཕ་ཡུལ་གཅིག་པ། དཔེ་ལེགས་ཤེས་མཁན་གྲོགས་པོ་གྲོགས་མོ་འདི་ག་དེ་ཡ་སྒང་ལ་མགོ་ལ་ཡ་བཞག་རེད་བ། སྔས་མ། བྱང་རྭ་སྒྲེང་གི་དགོན་པའི་ནང་ལ་ཡ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་དགོངས་པ་རྫོགས་ཚར་ཟིན་ལ་ག་རེ་བྱས་ཡོད་རེད་ཟེར་ན་དོལ་རྒྱལ་གྱིས། ངས་ནམ་རྒྱུན་ཡིན་ན། དགོན་པའི་འདི་ནང་ལ་ཡ་ལོ་རེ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 ་ལ་ཡ་ཨ་ནི་དཔེ་ཆ་ཡག་པོ་ལྟ་མཁན། འདུལ་ཁྲིམས་ཡག་པོ་སྲུང་མཁན། སྒྲིག་ལམ་ཀུན་སྤྱོད་ཡག་པོ་བྱེད་མཁན་ཚོ་ལ་ཡ་རྔན་པ་སྤྲད་ལུགས་སྲོལ་ཞིག་འདུག་བ། དཔེ་ཆ་མ་ལྟ་མཁན་དང་ཅིག་ཡག་པོ་མ་བྱེད་མཁན་འདི་ག་དེ་ལ་ཡ་ཅིག་དེ་ནི་འདི་ལ་ཡ་ཅིག་ཉེས་པ་བཏང་གི་འདུག་བ། དོལ་རྒྱལ་འབྱུང་པོ་གིས་ག་རེ་བྱས་རེད། དོལ་རྒྱལ་ཁོག་ལ་ཞུགས་ནས་ག་རེ་བྱས་རེད། དཔེ་ཆ་ཡག་པོ་ལྟ་མཁན། ཁྲིམས་སྲུང་མཁན། འདུལ་སྤྱོད་ཡག་པོ་བྱེད་མཁན། འདུལ་ཁྲིམས་མཁྱེན་མཁན། ཀུན་སྤྱོད་ཡག་པོ་བྱེད་མཁན། དཔེ་ཆ་ཡག་པོ་ལྟ་མཁན་དེ་སློབ་པ་སློབ་གཉེར་ཡག་པོ་ཡོད་མཁན་དེ་ཚོ་དེ་ལ་ཉེས་པ་བཏང་། བཀའ་བཀྱོན་བཏང་། ཉེས་རྡུང་བཏང་བྱས། དཔེ་ཆ་མ་ལྟ་མཁན། ཁྲིམས་མ་སྲུང་མཁན། སྤྱོད་པ་ངན་པོ་བྱེད་མཁན་དེ་ག་དེ་ལ་རྔན་པ་སྤྲད། བྱ་དགའ་སྤྲད། གསོལ་རས་སྤྲད་བྱས་ཡོད་རེད། སྐབས་དེ་དུས་དོལ་རྒྱལ་གྱིས། གཅིག་པ་གཅིག་རྐྱང་ད་ལྟ་བོད་མིའི་སྒྲིག་འཛུགས་ལོ་10་དེ་འདྲ་བྱས་སོང་ཨ། ད་ལྟ་སྲིད་ཟུར་གྱིས། དེ་ད་མི་ངས་བཤད་དགོས་ཀྱི་འདུག་པས། ད་ལྟ་ཟློས་གར་དབུ་འཛིན་གསར་པ་ག་འདྲ་བསྐོས་སོང་ཡ། སོ་སོ་གྲོགས་པོ་མི་ལྐུགས་པ་ཞུ་བ་ཅིག་སྐྱེས་ཐོག་སོ་ད་ཡ། ད་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་ལ་སྐྱེལ་དགོས་པ་ད། འདི་སྡོད་འོས་རག་ཡ་གི་ཆེད་དུ། མངའ་རིས་ཀྱི་འབྲོག་པ་མི་ཁག་ཅིག་ད་བཀུག་ཡ་གི་ཆེད་དུ། ད། རྩ་ཁྱོན་ནས་རྩ་མ་ཚང་མཁན། དེབ་ལྗང་ཁུ་མ་སྤྲད་མཁན། རྒྱ་གར་ནང་ལས་ཀ་བྱེད་མ་ཆོག་མཁན། ཆ་རྐྱེན་གང་ཡང་མེད་མཁན་མི་གཅིག་ཟློས་གར་དབུ་འཛིན་བཞག་སོང་ཨ། ད་བློ་བཟང་གྲགས་པ། ག་གེ་ཆ་རྐྱེན་མེད་མཁན་གཅིག་ད་ཡི་བི་གེ་ཨོ་སི་ཀྲོ་ལི་ཡ་གི་བཏང་སོང་། ཁོ་རང་ཁོ་ནང་མི་ད་རིས་འགྲོ་དགོས་ག་ནིའུ་ཛི་ལན་ལ་ཡ། འདི་ནང་མི་འགྲོ་ཡ་གི་ད། འགྲོ་སོང་བསྲི་ཚགས་ཆེད་དུ་ཨོ་སི་ཀྲོ་ལི་ཡ་གི་དེ་བཏང་གི་འདུག་ཨ། ད་འབའ་བ་སྐལ་རྡོར་ཨ་རི་ག་ད་དེ་ཐེ་ཝན་དོན་གཅོད། རེད་བ། ད་ད་ལྟ་ཨ་རིའི་དོན་གཅོད་ག་རེ་བྱེད་ཀྱི་ད་བོད་མིའི་སྐུ་ཚབ་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་པ། རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་གྱི་ལ། ད་ངན་པ་སླར་གསོ་མཉམ་དུ་ད་ཡོང་གི་འདུག་བ། འཁྲབ་ག་ཡོང་གི་འདུག་བ་དེ་ག་དེ། རེད་བ། དེ་ག་དེ་དངོས་གནས་ཅིག་ངས་ད་ལྟའི་གི་སྲིད་སྐྱོང་གསར་པ་ལ་ཡ། དངོས་གནས་ཅིག་འདུག་སྟེ་དེ་ག་ལ་ངས་ལས་ཀ་གི་འཐུས་ཤོར་ཅིག་རེད་བསམ་གྱི་འདུག་ལས་ཀ་འདི། དངོས་གནས་བྱས་ན། ང་ཚོ་སྤྱི་ཚོགས་ནང་ལ་མི་དངོས་གནས་ཞེ་པོ་ཡག་པོ་དེ་འདྲ་ཡོད་རེད། སློབ་སྦྱོང་ཡོད་མཁན། འཇོན་ཐང་ཡོད་མཁན། འདི་ག་ཅིག་བརྗེ་པོ་བརྒྱབ་མ་ཐུབ་པ་རེད། ག་ཅིག་དོན་གཅོད་གསར་པ་བཏང་ཐུབ་ཀྱི་ཡོད་མ་རེད། ག་བ་ག་ས་ག་བ་འཕྲད་ཀྱི་ཡོད་རེད། ང་ཚོ་མི་རྫོགས་པ་རེད་པས་སྤྱི་ཚོགས་ནང་ལ་ཡ། མི་དངོས་གནས་མགོ་བདེ་དྲན་འཕྲུལ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་དཔེ་དེ། སྔས་མ་དང་པོ་དོན་གཅོད་ཡོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ཅིག་མི་མང་ལྟ་ག་རྒྱུགས་ཅིག་ཅིག་ཅིག་བྱེད་ག་རྒྱུགས་ཟེར་ཞེ་པོ་ཅིག་མངགས་སོང་། ད་བྱེད་སྟངས་འདི་རེད་པས། རེད་བ། བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་གཏོར་བཤིག་ཚད་མེད་བཏང་ཡོད་མཁན་མི་གཅིག་གིས་དེ་མཉམ་དུ་བྱ་དགའ་སྤྲད་མཁན་མཉམ་དུ་ད་དཔུང་པ་སྦྲེལ་ནས་ཡོང་གི་འདུག་བ། དེ་ཡང་བོད་མིའི་སྒྲིག་འཛུགས་སྐུ་ཚབ་རྐུབ་བཀྱག་སྒང་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚབ་རྐུབ་བཀྱག་སྒང་བསྡད་ཡོད་རེད་ད། དེ་གི་དངོས་གནས་སྲིད་སྐྱོང་གསར་པ་དང་དེ་གི་ད་དངོས་གནས་ཅིག་ད་ཕྱི་དྲིལ་ལས་ཁུངས་འདི་ཚོ་གི་ཅིག་འདི་ལ་ཡ་ལྟ་རྟོག་ཡག་པོ་གནང་དགོས་ཀྱི་འདུག་མ་གཏོགས་ཅིག་གི་དངོས་གནས་མི་རྫོགས་པའི་བཟོ་འདྲ་ཅིག་བསྡད་པ་ཡིན་ན། དེ་མ་འོངས་པ་ལ་ཡ་དེ་འདྲ་དེ་འདྲ་མང་མང་པོ་བྱས་པས་ན་ཨ་ནི། དངོས་གནས་བོད་མི་སྒྲིག་འཛུགས་སྦོ་ལུག་ཁྱུ་སྒང་ལ་སྦོ་ལུག་ཁྱུ་རྒྱག་ཡས་ཀྱི་ད། འགོ་བཙུགས་ཡོང་གི་འདུག་བ། འོ་དེ་འདྲ་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་། ད་མཐའ་དོན་དེ་ལ་ཡང་དངོས་གནས་ད་ལྟའི་གི་སྲིད་ཟུར་གྱི་ནིའུ་ཡོག་ནང་ལ་སྐད་ཆ་བཤད་སྟངས་འདི། ལོ་རྒྱུས་ནང་ལ་འཁོད་ཡ་ཡིན་བཤད་པ་འདི་ལ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་དེ་ཁོ་རང་བྱས། ད་ཡང་བསྐྱར་མི་མང་གི་ཕར་མི་མང་གིས་གཏོར་བའི་བཟོ་འདྲ་བཤད་བཙུགས་ཡོང་གི་འདུག་བ། དངོས་གནས་ཅིག་ཧམ་པ་དང་ཧམ་པ་ཚད་ལས་བརྒལ་བ། སྐྱག་རྫུན་ཚད་ལས་བརྒལ་བ། མི་མང་མགོ་སྐོར་བཏང་ཡ། མི་མང་མགོ་འཁྲུག་ཡ་གི་འོ་མོ་ཡང་སྐད་དེ་འདྲ་བཤད་ཀྱི་འདུག་བ། འདི་ལ་ངས་དེ་རིང་ངས་ལན་འདེབས་ཀྱི་ཚུལ་དུ་ཨ་ནི་ངས་ཞུས་པ་ཡིན། ཡང་མ་འོངས་པ་ལ་ཡ་ཨ་ནི་ག་ལེར་བཅར་ནས་འདི་ག་དེ་ཡང་ཡང་བསྐྱར་མ་ཨ་ནི་གསལ་བཤད་བྱེད་དགོས་ཡ་དེ་འདྲ་ཆགས་མདོག་ཁ་པོ་རེད། ཆགས་པ་ཞུ་བས་ན་ཡང་ག་ལེར་བཅར་ནས་ཞུ་གི་ཡིན་ཞུ་ཡ། བཀའ་དྲིན་ཆེ།